听，每次我知道你支持你的人有很多，我也支持你，加油加油，濮亚拉布拉。啊，谢谢你，谢谢你，我真的支持你，你拍的每一个视频都很好看。而且你很有勇气，对我们西藏人民的那些视频，我每次都看，我非常非常从发自内心的支持你。 ཐོག་མ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན་ངས་ཟེར་ཡག་དེ་ར། ཨོ་བཀྲ་ཤིས་བདེ་ལེགས་བུ་ཡ་རབས་ལགས། བཀྲ་ཤིས་བདེ་ལེགས་ཨ་མ་ལགས། ཨ་མ་ལགས་ད་ང་འདི་ག་རེ། ཨ་མ་ལགས་ཁྱེད་རང་ག་ནས་ཡིན་པས། ཨོ་ང་ལྡེ་ར་ལྡུན་ལ་བསྡད་ཡོད་ལགས། ཨ་ལེ་ལགས་སེ་ལགས་སེ། ཨ་ནི་ཨ་མ་ལགས་ང་ཚོ་ད་ངོ་ཤེས་རྒྱུ་རོ། སྔོན་མ་མ་སུ་རི་རོ། ང་མ་སུ་རི་སློབ་གྲྭ་དེ་ཨ་མ་ལགས་རོ། ཨ་ནི། ལགས་ཡིན་ད་ཡིན་ཡ། འདི་ཁྱེད་རང་ངས་ང་ཚོ་དེ་ཁ་སང་སློབ་གྲྭ་ལ་དེ་ངོ་ཤེས་ཀྱི་ར། ད་ཁམས་ཚན་ཕྲུ་གུ་ད་ཁམས་ཚན་ཕྲུ་གུ་ཚང་མ་ཆེན་པོ་ཆགས་ས་ག་བ་ཡིན་ས་འགྲོ་ཚར་ཆང་ས་བརྒྱབ། ཚང་མ་ཡང་སོ་སོ་རང་མགོ་ཡག་པོ་ཐོན་འདུག་ཨ། རེད་རེད་རེད། དེ་ནས་འདི་ལབ་དགོས་དྲན་སོང་། ཨ་མ་ལགས་ཨ་ནི་ག་རེ་ཟ། ཨ་མ་ལགས་ཁྱོད་རང་ག་རེ་ཟ། ང་འདི་གོ་སོང་རོ། རྒྱ་སྐད་ལབ་དགོས་ལབ་ནས་དེ་དངོས་གནས་རེད། ཨོ་ད་དེ་བརྒྱ་ཆ་100་ཐམ་པ་རེད། ད་ང་བོད་ནས་འཛིན་གྲྭ་16་བར་དུ་འགྲོ་ར། ད་རྒྱ་ཡིག་རང་བོད་ལ་སློབ་གྲྭ་འགྲོ། ང་བོད་ལ་སྐྱེས་སྐྱོ་ར། བོད་ལ་སློབ་གྲྭ་འགྲོ། འཛིན་གྲྭ་16་བར་དུ་ཐོན། ས་བཅད་གཙོ་བོ་དེ་བྱེད་སྟངས་བོད་ཡིག་སྦྱངས་རེད། ད་མ་སྦྱངས་པ་དེ་འདྲ་གང་ཡང་མ་རེད། བོད་ཡིག་མེད་པ་དེ་འདྲ་ག་རེ་མ་རེད་ད། རེད། ད་ཡིན་ན་ཡང་སོ་སོ་སློབ་གྲྭ་འགྲོ་དུས་སོ་སོ་ས་བཅད་གཙོ་བོ་དེ་ཟིན་གི་ར། འོ་དེ་ཚོ་ཟིན་དུས་འོང་ལ་ས་བཅད་བགོ་བཤའ་རྒྱག་དུས་རྒྱ་ཡིག་འཛིན་གྲྭ་ལ་འཁེལ་ར། འོ་དེ་འདྲ་བྱས་ནས་ད་ངས་རྒྱ་ཡིག་ཚང་མ་བོད་ལ་སྦྱང་རྒྱུ་རེད། བརྒྱ་ཆ་100་ཐམ་པ་སློབ་གྲྭ་འགྲོ་ནས་སྦྱང་རྒྱུ་རེད་མ། ད་ག་ས་ཡུ་ཊུབ་ད་དེ་ཚོ་ལྟ་ནས་སྦྱང་རྒྱུ་དེ་འདྲ་གང་ཡང་མ་རེད། ཨོ་ཧོ་ཧོ་ཧོ། ད་འདི་དངོས་གནས་ཁོ་ར་ནི་དཔེ་ཡག་པོ་རེད། ད་དངོས་གནས་ཁོ་ར་ང་ཚོ་རྒྱ་ཡིག་བསླབ་མཁན་ཡག་པོ་ཞིག་འདུག་ཨ་ལེ། ད་རྒྱ་ཡིག་བསླབ་མཁན་དེ་རྒྱ་ཡིག་སྦྱང་གི་ད་རྒྱ་ཡིག་སྦྱང་དགོས་རེད་ལབ་ཡ་འགྲོ་དང་། རྒྱ་ཡིག་གལ་ཆེན་པོ་རེད་ལབ་ཡ་འགྲོ་དང་། ཨ་ནི་རྒྱ་ཡིག་སྦྱང་ས་ལ་ང་ཡོང་དགོས་ལབ་ཡ་དེ་ཚོ་ད་ངས་ལབ་ཐུབ་མ་རེད། རེད་རེད། སྤྱིར་བཏང་སྐད་ཡིག་ག་འདྲ་ཡིན་ནའི་རྩ་ཆེན་པོ་ཡིན་པ་དེ་དཔེ་གལ་ཆེན་པོ་རེད། རྒྱ་གར་སྐད་ཡིན་ནའི་དཔེ་རྩ་ཆེན་པོ་འདུག་རེད། ང་ཚོ་དང་པོ་རྒྱ་གར་སྐད་མ་ཤེས་དུས་མི་མགོ་རྒྱ་གར་སྐད་ཚོང་ཁང་དང་ག་པར་འགྲོ་ནས་མགོ་ཏོ་རྐྱང་རྐྱང་འོག་ལ་ཚུད་འགྲོ་གི་ར། ངས་རྒྱ་གར་སྡུག་ཅག་རེད་ལབ་གི་ཡོད་མ་རེད་ད། རེད། སྐད་ཡིག་དེ་ཤེས་ཚར་དུས་འོང་ལ་ང་འགྲོ་ཡིན་ན་དང་པོ་རྒྱ་གར་སླེབས་དུས་རྒྱ་གར་སྐད་ཚིག་ཚོ་གཅིག་ཤེས་ཀྱི་མེད། ད་ལྟ་རྒྱ་གར་སྐད་ཤེས་དང་མི་དགོས་དེ་ནས་རང་མགོ་ཐོན་ཐག་ཆོད་མི་དགོས། མི་གཞན་པ་ལ་རོགས་པ་བྱེད་ཐུབ་ཀྱི་ཡོད་ར་རྒྱ་གར་གྱི་སྐད་ཐོག་ནས། རེད་རེད་རེད། བདེན་པ་རེད་ད་དེ། ཨ་ནི་རྒྱ་གར་ལུང་པ་ལ་བསྡད་དུས་འོང་ལ་ཅིག་རྒྱ་གར་དང་པོ་སོ་སོ་གི་ད་ཁ་ལོ་རེད། བོད་ནས་སློབ་སྦྱོང་བྱེད་རྒྱུ་དེ་གས་རྒྱ་གར་ཧིན་དི་སྐད་དང་རྒྱ་ཡིག་ནས་ཊ་རན་སི་ལེ་ཊར་བྱས་ནས་བཟོ་གྲྭ་མང་པོ་ལ་འགྲོ་མྱོང་། ཀམ་པ་ནི་དེ་འདྲ་མང་པོ་འགྲོ་མྱོང་ར། དེ་གི་ཉམས་མྱོང་གཅིག་ཡོད་ར། ལགས་སེ། འོ་དེ་གི་ཉམས་མྱོང་གཅིག་ཡོད། ཨ་ནི་ཡང་ཚོགས་པ་དེ་འདྲ་ལ་བསྡད་ནས་བརྒྱ་ཆ་100་ཐམ་པ། ཨ་ནི་སློབ་ཕྲུག་ལ་སློབ་ཚན་ཁྲིད་པའི་སློབ་ཚན་ཁྲིད་ཡག་གི་ཉམས་མྱོང་ཡོད། ད་ད་ལྟ་རྒྱ་ཡིག་ཨོན་ལན་འཛིན་གྲྭ་ཁྲིད་བཞིན་པ་ཡིན། སྦྱང་མཁན་ཚང་མ་ང་རང་ཚོ་བོད་པ་ཕྲུ་གུ་རེད། ལགས་སེ། མི་རིགས་གཞན་པ་སུ་གཅིག་ཡོད་མ་རེད། འོ་ཁོང་ཚོ་ལ་རྦད་དེ་ང་རང་ཚོ་སྤྱི་བཏང་གི་སྤྱི་ཚོགས་ནང་གི་ཟ་སྐད་བཏུང་སྐད་ལབ་ཡ་དེ་དཔེ་གལ་ཆེན་པོ་ར། རེད་རེད། དཔེར་ན་ཧྥ་རན་སི་བསྡད་མཁན་དེ་ཚོ་ང་ངོ་ཤེས་པ་དེ་ཚོ་ལབ་གི་འདུག་ཁྱེད་རང་ཧྥ་རན་སི་ལ་ཡོང་ན་ད་ལག་འདྲ་རྒྱབ་རེད། དེ་ནི་ད་རྒྱ་མིའི་ཟ་ཁང་ནང་ལས་ཀ་བྱས་ནས་འགྲོ་ལབ་ཀྱི་འདུག་ར། ཨ་ལེ། ལགས་སེ། དེ་འདྲ་བྱས་ནས་སྤྱིར་བཏང་ད་ང་ཕྱི་རྒྱལ་འགྲོ་ཡ་འདོད་པ་མེད། ཁོང་ཚོ་གིས་རྒྱ་སྐད་ཤེས་དགོས་ད་གལ་ཆེན་པོ་རེད་འདུག་རྒྱ་མིའི་ཟ་ཁང་ནང་ལས་ཀ་བྱེད་དུས་འོང་ལ་སྐད་མ་ཤེས་དུས་དཔེ་ཐུབ་ཚོད་བཏང་གི་འདུག་སྐད་ཤེས་པ་དང་མ་ཤེས་གཉིས་ལ་ཁྱད་པར་དཔེ་འགྲོ་གི་འདུག་འདྲ་བོ་ལབ་ཀྱི་འདུག་ད་དེ་དེ་བཤད་སྟངས་འདྲ་ཅིག་རེད་མ་གཏོགས་སྐད་ཡིག་ལབ་ཡ་དེ་དེ་དཔེ་གལ་ཆེན་པོ་ར། མི་རིགས་འདི་སོ་སོ་མི་རིགས་ང་འདྲ་བོ་ཆ་བཞག་ན་ང་བོད་པ་གཙང་མ་གཙང་རྐྱང་རེད། ལགས་སེ། ངའི་མི་རིགས་ཀྱི་ལ་རྒྱ་དེ་དུས་རྟག་ཏུ་ཡོད་རེད། རེད། ང་ཚོ་བོད་ནས་གོམ་པ་བརྒྱབ་ནས་ཡོང་ཡིན། དཀའ་ངལ་འཕྲད་ནས་ཡོང་ར། རེད། སྐད་ཡིག་ལ་གལ་ཆེན་པོ་རེད། ཨ་ནི་སྦྱང་མཁན་ཡོད་ན་ང་ད་ལྟ་ཨོན་ལན་འཛིན་གྲྭ་ཁྲིད་བཞིན་པ་ཡིན་ར། ལགས། འོ་དེ་བྱས་ན་ཨ་ནི་ངས་ཀྱི་བུ་ཡ་རབས་ལ་ང་བརྙན་ཐུང་ཅིག་བཟོས་ནས་གསལ་བསྒྲགས་ཅིག་བྱེད་རོགས་ཟེར་ལབ་ཡིན། ལགས་སེ། ད་ལྟ་ང་འདི་ལས་ཀ་དེ་བྱེད་བཞིན་པ་ཡིན་ར། ལགས་སེ་ལགས་སེ། དེ་ནས་ཨ་མ་ལགས་ཁྱེད་རང་གི་ནམ་བར་ཅིག་ང་ལ་བཏང་རོགས། ཨ་ནི་ངེད་ཀྱི་ནམ་བར་དེ་ག་རེ་ཟ། བརྙན་ཐུང་གི་འོག་ལ་བཞག་བཞག་རོགས། ཁྱོད་རང་ཚོ་ད་ལྟ་དེ་རྒྱ་སྐད། ལགས་སོ་ལགས་སོ། རྒྱ་སྐད་དེ་སྐད་ཡིག་ག་རེ་ཡིན་ན་ཤེས་ཡ་གལ་ཆེན་པོ་རེད་བ། ཚང་མ་རྩ་ཆེན་པོ་རེད་བ། དེ་འདྲ་སོང་ཙང་ཨ་ནི་རྒྱ་སྐད་སྦྱང་འདོད་ཡོད་ན་ངའི་ནམ་བར་བཞག་ཨ་མ་ལགས་མོ་རང་གི་ནམ་བར་བཞག་ཁྱོད་རང་ཚོ་ཨ་མ་ལགས་ལ་འབྲེལ་བ་ཐད་ཀར་བྱེད་ན་འགྲིག་གི་རེད། དེ་ནས་ཨ་མ་ལགས་དྲི་བ་ཅིག་ཡོད་རེད་བ། ལགས་ལགས་གསུང་གནང་དང་གསུང་གནང་དང་། ཨ་མ་ལགས་ག་རེ། ག་རེ་ཟེར། སྔོན་མ་བོད་ལ་ཡོད་དུས་ག་རེ་ཟ། འདི་ག་རེ་ཟ། སློབ་གྲྭ་ག་ནས་བྱས་ཡིན་པས། ཕ་ཡུལ་ག་ནས་རེད། ང་ཚོ་ལོང་ང་ཕ་ཡུལ་ནག་ཆུ་ནས་རེད། ཕ་ཡུལ་ནག་ཆུ་ནི་ང་ཚོ་ཕ་ཡུལ་གཅིག་པ་རེད་དོ་ནི། ཁྱོད་སྦྱོང་མ་རང་བ། དཀོན་མཆོག་ལས། ཨ་མ་ལགས་ཕ་ཡུལ་གཅིག་པ་རེད་དོ་ནི་ང་ཚོ། ང་འདི་གནམ་རུ་རེད། གནམ་རུ། གནམ་རུ་ཧ་གོ་ཡོད་ར། གནམ་མཚོ། གནམ་རུ་ཧ་གོ་ཡོད། ཧ་གོ་ཡོད། ང་ཕ་ཡུལ་ནག་ཆུ་ཁྲོན་ཆུ་རེད། ང་སློབ་གྲྭ་འདི་ང་ནག་ཆུ་ལ་ལོ་མང་པོ་བསྡད་རེད། རྒྱ་ནག་ལ་སློབ་སྦྱོང་མང་པོ་བྱས་ཡིན། ལགས་སེ། ད་གཙོ་བོ་འདི་རྒྱ་ཡིག་བོད་ཡིག་ཚང་མ། ང་ད་ལྟ་བོད་ཡིག་ཡང་ག་ཟེར་དེ་ཊུ་ཤན་སློབ་ག་འགྲོ་གི་ཡོད་ད། བོད་ཡིག་རྒྱ་ཡིག་གཉིས་ཀ་བསླབ་གི་ཡོད་ད། ལགས་སེ། ཨ་ལས་ད་ལྟ་དེ། ད་ཡང་རྒྱ་ཡིག་གཅིག་པོ་མ་རེད། ད་བོད་ཡིག་ཡང་བསླབ་ག་འགྲོ་གི་ཡོད། ད་བོད་ཡིག་དེ་ང་ཚོ་སྤུ་གུ་དེ་ཚོ་སྤྱི་ཚོགས་ནང་བོད་ཡིག་ཀློག་སྟངས་དེ་ཡག་པོ་ཡོད་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་ངས་ག་འདྲས་མཐོང་ཚར་རེད་ཟེར་ན། ཁ་ཤས་རྒྱ་སྐད་དཔེ་ཡག་པོ། དབྱིན་ཇི་དཔེ་ཡག་པོ་ཡིན་ནའི་རྒྱ་སྐད། དབྱིན་ཇི་དང་རྒྱ་སྐད་དེ་ཚོ་སོ་སོ་གི་མི་རིགས་ཀྱི་སྐད་ཡིག་ཐོག་ནས་མར་བསྒྱུར་དུས་འོང་ལ་ཡར་སྡིངས་ཆ་སྒང་ལངས་དུས་གསུང་བཤད་གནང་མ་ཐུབ་མཁན། རེད། ཁ་ཐུག་མར་གསུང་མ་ཐུབ་མཁན། ཅིག་ག་ལབ་རེད། གཞུང་གི་ཡི་གེ་འདྲ་ཅིག་ཀློག་དགོས་ན་མར་ལྗགས་ཀློག་ཡག་པོ་རྒྱག་མ་ཐུབ་མཁན། དེའི་སྒང་ལ་དཀའ་ངལ་འཕྲད་ཡོད། ད་འོ་དེ་ང་རྐང་བརྟེན་ནས་སྤུ་གུ་ལ་དཔེ་ཀློག་ཡག་པོ་ཡོང་བ་ཆེད་དུ་ཡང་བོད་ཡིག་བསླབ་ག་འགྲོ་གི་ཡོད། ད་བོད་ཡིག་ང་དབང་ནས་ལེན་གི་མེད། ད་ལགས་སེ། རྒྱ་ཡིག་དབང་ནས་ལེན་འགྲོ་གི་ཡོད། སློབ་ཕྲུག་ཚང་མ་ཡག་ཐག་ཆོད་ཡོད། རེད་རེད་རེད། ལགས་སེ། རེད། ད་ཨ་མ་ལགས་ཁྱོད་རང་གི་གསུང་རྒྱུ་ཆ་ཚང་། སློབ་ཕྲུག་ཞིག་ནས་འགྲིག་གོ་ད། ལགས་སེ་ལགས་སེ། ཨ་མ་ལགས་ང་དེ་ཡིན་ད་ཡིན། ང་དེ་མ་འོངས་པ་ང་དེ་བསམ་བློ་བཏང་གི་ཡོད། ཡ་ང་ཡི་རྒྱ་སྐད་སྦྱང་འདོད་ཡོད་ར། ང་ད་ཨ་མ་ལགས་ཁྱེད་རང་འབྲེལ་བ་བྱེད། ད་དེ་ཨ་མ་ལགས་ཁྱོད་རང་ཨ་མ་ལགས་ག་རེད། ད་ལྟ་དེ་ནམ་བར་དེ་ད་ཝ་ཚེབ་ནམ་བར་ད་ག་རང་རོ། རེད་རེད། ད་ག་རང་རེད། འདིའི་ཐོག་ལ་ནི་ཁ་སང་དེ་རྒྱ་ཡིག་སྦྱང་འདོད་ཡོད་པ་སློབ་ཕྲུག་ཚང་མ་ལོ་ང་འབྲེལ་བ་བྱས་ནས་འགྲིག་གི་རེད། ལགས་སེ། ད་ངེད་ཀྱི་རེ་བ་ཆེ་ཤོས་ངེད་ཀྱི་རེ་བ་ཆེ་ཤོས་དེ་སྐུ་མཁྱེན་སྐུ་མཁྱེན་ཡི་གེ་བྲི་ཤེས་པ་ཅིག་དང་དེའི་སྒང་ལ་བོད་ཡིག་བྲི་ཤེས་པ་ཅིག་གལ་ཆེ་ཤོས་ཡིན་ར། ལགས་སེ། གང་ཡིན་ཟེར་ན་ངས་རྒྱ་ཡིག་བྲིས་ནས་བཏང་གི་རེད། དེ་མཉམ་དུ་རྒྱ་ཡིག་ཁ་ཅིག་ཕིན་ཡིན་བཏང་གི་རེད། དེ་མཉམ་དུ་རྒྱ་ཡིག་དེ་གི་དོན་དག་དེ་བོད་ཡིག་ལ་བསྒྱུར་གི་རེད། བོད་ཡིག་མ་ཤེས་ན་ཨ་ནི་དཀའ་ངལ་ཆེ་ཤོས་རེད་ཤག་ལགས་སེ། བོད་ཡིག་ཤེས་མཁན་ཅིག་དགོས་རེད་ར། ཨ་མ་ལགས་ཁྱེད་རང་ལ་ད་ཨོན་ལན། བོད་ཡིག་བྲི་ཤེས་མཁན་ཅིག་བོད་སྐད་ཤེས་མཁན་ཅིག་ལ། ལགས་སེ་ལགས་སེ། ད་ཁྱོད་རང་ཚོ་རྒྱ་སྐད་གལ་སྲིད་སྦྱང་འདོད་ཡོད་ན་ཡང་ཨ་མ་ལགས་འབྲེལ་བ་བྱེད་མཁན་འཕྲོ་ན། བོད་ཡིག་ཤེས་མཁན་ཅིག་དགོས་འདུག་ད་ལོ། ཡ་བོད་ཡིག་མ་ཤེས་མཁན་འགྲོ་ཡིན་ན་ཨ་ནི་ཡང་དཀའ་ལས་ཁག་པོ་ཆགས་ས་རེད་ད། ག་ཅི་ལབ་ན་དེ་བྲིས་ལ་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད། ཨ་མ་ལགས་མོ་རང་ལ་ཨ་ནི་ཀོན་ཌི་ཤན་གཅིག་འདུག་ད་ར། བོད་སྐད་ཤེས་མཁན་ཅིག་བོད་ཡིག་ཤེས་མཁན་ཅིག་སོ་རི། བོད་ཡིག་ཤེས་མཁན་བོད་ཡིག་ཀློག་ཐུབ་མཁན་ཅིག་མེད་ན་ཨ་ནི་ཨ་མ་ལགས་ཀྱི་ག་རེ་ཟེར་དཀའ་ལས་ཁག་པོ་རེད། བྲི་ཐུབ་མཁན་ཅིག་དགོས། བྲི་ཐུབ་མཁན་ཅིག་རོ། བྲི་ཐུབ་མཁན་ཀློག་ཐུབ་མཁན་ཅིག་དགོས་རེད། གང་ཡིན་ཟེར་ན་རྒྱ་ཡིག་དེ་བྲིས་དུས་རྒྱ་ཡིག་དེ་གི་སྒྲ་གདངས་དེ་ཕིན་ཡིན་ནས་ཐོན་དགོས་རེད། རྒྱ་ཡིག་དེ་གི་དོན་དག་དེ་བོད་སྐད་ཐོག་ནས་བྲིས་ཡོང་དགོས་ར། ཨ་ནི་ངས་བོད་སྐད་ཐོག་ནས་སློབ་ཚན་ཁྲིད་ཀྱི་ར། རྒྱ་ཡིག་བོད་ཡིག་གཉིས་ཀ་བོད་སྐད་ཐོག་ནས་མ་རྒྱག་ནས་མི་ཁ་ཐུག་རྒྱ་སྐད་རྒྱབ་མཁན་ན་ཕར་ཕྱོགས་དེ་རྒྱ་སྐད་བཅད་ཤེས་ཀྱི་མ་ར། ལགས་སེ། ཨ་ནི། ཨོ་དེ་འདྲའི་འདྲ་ཅིག་རེད་ལ། ལགས་སེ་ལགས་སེ་ཨ་མ་ལགས། ཨ་ནི་ཨ་མ་ལགས་ལ་ཐ་མ་ཅིག་ད་ང་ཅིག་ཨ་མ་ལགས་ལ་ཞུ་འདོད་འདུག་རོ། དྲི་བ་ཅིག་ཡོད། ཡིན་ད་ཡིན། དྲི་བ་ལ་དེ་ད་ཨ་མ་ལགས་ཁྱེད་རང་ལ་རེ་སྐུལ་འདྲ་ཅིག་ག་རེ་ཡིན་ལབ་ན། རྒྱ་སྐད་ནས་མི་འདོད་ཨེ་འདྲས་ལབ་རོགས་བྱེད་དང་། བུ་ཡ་རབས་ཁྱེད་རང་གི་ཡུ་ཊུབ་ཡག་ཤོས་ཟེར་གི་འདུག་ལབ་འདུག་你拍的视频非常好看，我每次都看你的视频，而且点赞。我非常支持你拍视频，希望你继续拍很好很好的视频。 ཨ་མ་ལགས་ཡ་སྙན་པོ་དཔེ་སྙན་པོ་ག་རེ་ལབ། 视频每次我知道你支持你的人有很多，我也支持你，加油加油，བུ་ཡ་རབས་ལགས། Thank you so much. ཨ་མ་ལགས་བཀའ་དྲིན་ཆེ་སོང་། དཔེ་སྙན་པོ་འདུག་ག་རེ་ལབ་མེད་གོ་ཚོད་པ་སོང་། Same to you ལབ་ཡ། 啊，谢谢你，谢谢你，我真的支持你，你拍的每一个视频都很好看，而且你很有勇气，对我们西藏人民的那些视频，我每次都看，我非常非常从发自内心的支持你。 Oh my god. ཨ་མ་ལགས་དཔེ་དངོས་གནས་རྒྱ་སྐད་དཔེ་འདི་དོ་ཡ། དཔེ་ཆུ་རྒྱུག་རྒྱུག་ཆུ་རྒྱུག་རྒྱུག་བཤད་དོ། ཨ་མ་ལགས་ཁྱེད་རང་ལ་དངོས་གནས་ཁོ་རང་ང་ཧང་སངས་སོང་། 哎呀，我中文说的不好，而且也不是那么流利。我是在中国学的，但是我现在在这，我唯一的生活就是我在教中文。如果跟我学中文的，我欢迎你们。 ལགས་སེ་ལགས་སེ། ཨ་མ་ལགས་བཀའ་དྲིན་ཆེ་སོང་ལོ། བཀའ་དྲིན་ཆེ་སོང་། ཨ་མ་ད་འདི། ད་ངས་བརྗོད་ལ་ཡིན་ད། བརྗོད་ལ་ཡིན་ད། ད་ག་ས་རྒྱ་སྐད་ཤེས་མཁན་ཡུ་ཊུབ་ནང་ཁེངས་འདོད་ད་དེ་ཚོ་ང་ཕྱག་ལས་རྒྱག་མདོག་ཁ་པོ་རེད་ད། ན་ན་ན། སྐྱོ་ཞིག་རྒྱག་ད་འདོད། དཔེ་ཡག་པོ་དཔེ་ཡག་པོ། ཨ་མ་ལགས་དཔེ་ཡག་པོ་རྒྱག་ག་རེ་ལབ་མེད་ང་གོ་ཚོད་མ་སོང་། དངོས་གནས་ཁོ་རང་རྒྱ་སྐད་དཔེ་འདི་འདུག་ད་ཆུ་རྒྱུག་རྒྱུག་བཤད་དོ། ཨ་མ་ལགས་ཁྱེད་རང་ང་འདི་རེད་དྲན་སོང་ཡང་ཨ་ཨོ་ཨེ་ལབ་དེ་ངས་ཡོ། ཨ་མ་ལགས་ཁྱོད་རང་དཔེ་དངོས་གནས་ཁོ་རང་རྒྱ། 不是不是，我从小跟中国人、中国的小孩子在一起，我从6岁开始上学，我从6岁开始就学中文，我学了16年。 ལགས་སེ་ལགས་སེ། ཨ་མ་ལགས་ཡོད་སྙན་པོ། དཔེ་ཡག་པོ། ད་ཁྱེད་རང་ཚོ་གསན་ཡོད་ཀྱི་རེད་ཡ། ཁྱེད་རང་ཚོ་གསན་ཡོད་ཀྱི་རེད། ཨ་མ་ལགས་ཀྱི་རྒྱ་སྐད་ཀྱི་གནས་ཚད་ཞུ་ར་ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད། ག་ལ་གང་འཚམ་ཞིག་ཡོད། ད་མང་པོ་མ་བཤད་ཅིག་ཨ་མ་ལགས་ངེད་ཀྱི་ད་ག་རང་ཡིན་རོ། ཨ་མ་ལགས་ཁྱོད་རང་ལ་འབོད་སྐུལ་ཞུ་དགོས་རྒྱུ་མཚན་ད་ག་རང་ཡིན། ད་ང་རང་གིས་ད་ཚོད་ལྟ་འགྲོ་བྱེད་དགོས་དྲན་སོང་། ཨ་མ་ལགས་ག་གནས་ཚད་ག་འདྲ་འགྲོ་ཡོད་ན་དྲན་ཞིང་། ཨ་མ་ལགས་ཁྱོད་རང་རྒྱ་སྐད་རྒྱ་མི་འགྲོ་རང་རྒྱག་གི་འདུག་དཔེ་ཡག་པོ་རྒྱག་གི་འདུག་རོ། ཨ་ནི། 哦，谢谢你的支持，谢谢你的支持，谢谢你的支持。对对对，我说的跟中国人一样，但是到印度已经忘了很多，不是也那么流利。现在这边也没有中国人，所以每次都跟学生讲也不太那么流利。我跟我们藏族学生交流，我跟他们讲的时候，他们讲的不流利，我也就是变成了他们一样。 ཝའོ་ཝའོ། ཨ་མ་ལགས་ང་ལག་པ་བརྡབ་པས་མི་འདུག་ཡ། ལག་པ་ཕྱི་ལ་ཀེམ་ར་འཇུས་ཡ། དཔེ་ཡག་པོ། བཀའ་དྲིན་ཆེ་སོང་ལོ། ཨ་མ་ལགས། ཡ་ད་བཀའ་དྲིན་ཆེ་ཡ་ཅེ་མི་འདུག་ད་ཐུགས་རྗེ་ཆེ། ཁྱེད་རང་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། སྤྱིར་བཏང་དེ་ང་ལ་སློབ་ཕྲུག་མེད་ཨ་གི། སློབ་ཕྲུག་མ་རག་དང་སློབ་ཕྲུག་རྦད་དེ་ཁོ་རང་མེད་ཨ། ད་དེ་འདྲས་ཀྱི་ངས་གསལ་བསྒྲགས་བྱེད་དགོས་པ་མ་རེད། སྤྱིར་བཏང་ངེད་ཀྱི་རྒྱ་སྐད་ཡག་པོ་ཡོད་ཡག་པོ་མེད་ལབ་ཡ་དེ་ད་ལྟ་ངེད་ཀྱི་སློབ་ཕྲུག་གི་ད་རྒན་ལགས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ཟ་སྐད་གཏོང་སྐད་ཤེས་སོང་། བེད་སྤྱོད་བཏང་གི་ཡོད། ཨ་ནི་ང་ཚོ་ས་ཆ་གཞན་པ་སླེབས་དུས་འོང་ལ་རྒྱ་མི་དེ་ཚོ་ཐུག་དུས་འོང་ལ་རྒན་ལགས་ཀྱི་གདོང་པ་ཁོ་ར་དྲན་ཡོང་གི་འདུག་རྒྱ་སྐད་དེ་ཚོ་རྒྱབ་དུས་ལབ་མཁན་དེ་འདྲས་ད་ཡོད་རེད། ད་ངས་དགེ་ཕྲུག་བྱས་ན་ཨ་ནི་གཞི་ནས་ཧ་གོ་གི་ར། རེད་རེད་རེད། སྙིང་རྗེ་རྒན་ལགས། དངོས་གནས་ཁོ་ར་ཨ་མ་ལགས་ཁྱེད་རང་རེད། ངས་མི་མང་པོ་མཐོང་སོང་། དེ་བ་ལ་ང་ངོ་ཤེས་པ་ཡོད། ཨ་ནི་ཁོང་ཚོ་གིས་ཨེ་འདྲས་ལབ་མྱོང་ར། ཨ་མ་ལགས་ཀྱིས་ཡག་པོ་ལབ་ཀྱི་འདུག་ལབ་ནས་རྒྱ་སྐད་ར། ཨ་ནི་ཡ། ཨ་མ་ལགས་ཁྱེད་རང་འདི་དངོས་གནས་ཁོ་ར་ཧ་ལས་པ་རེད་ཤག་ཨ་ནི་ད་སློབ་ཕྲུག་མང་པོ་རག་གི་རེད། ཨ་མ་ལགས་ཁྱེད་རང་ཡ། དེ་དུང་ཁྱེད་རང་ཨ་མ་ལགས་ཁྱེད་རང་འགྲོ་ཡིན་ན་སིང་གལ་མོམ་རེད་ར། སིང་གལ་མ་དར་ར། ལགས་རེད་ལགས་རེད་ལགས་རེད། ཨ་ནི་ཁྱེད་རང་ཚོ་ད་འདི་ཨ་མ་ལགས་ལ་སྐུ་མཁྱེན་རྒྱབ་སྐྱོར་རྣམ་པ་སྟོན་བྱས། ཨ་ནི་ངས་ལབ་སོང་། ཨ་མ་ལགས་ལ་འདི་མ་རེད་ད། ག་ལེ་རེད། སློབ་ཕྲུག་མེད་པའི་དཀའ་ལས་འགྲོ་མ་རེད་ད། ཨ་མ་ལགས་སློབ་ཕྲུག་ད་ཧང་སང་ཡ་མང་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་རྒྱ་སྐད་ཤེས་ཐུབ་ན་ཁྱོད་རང་ཚོ་ལས་ཀ་འདྲ་ག་རེ་ན་གོ་སྐབས་དེ་ཡག་ག་ཡོད་རེད། ཁྱོད་རང་ཚོ་ཧ་གོ་གོ་རེད་བ། ཀམ་པ་ནི་ཆེན་པོ་ཆེན་པོ་ལ་སྐད་ག་རེ་ན་ད་ལེང་གུ་ཨེཇ་ཤེས་གལ་ཆེན་པོ་རེད་བ། ཨ་ནི་འདི་ག་ལ་རྒྱ་སྐད་དེ་ཤེས་ན་གོང་ས་མཆོག་གིས་གསུང་གོ་རེད་ད། ང་ཚོ་རྒྱ་མི་དེ་བཏུལ་ཐུབ་ན་རྒྱ་མི་གིས་ད་རྒྱ་སྐད་ཤེས་ཐུབ་ན་བཏུལ་ཐུབ་རེད་བ། གཞན་པ་རྒྱ་སྐད་ཁྱོད་རང་ཚོ་རྒྱ་སྐད་སྦྱང་འདོད་ཡོད་ན། ངས་ལབ་ས་ཨ་མ་ལགས་ཀྱི་ཀོན་ཌི་ཤན་ཞིག་འདུག་བོད་ཡིག་ཤེས་མཁན་འདི་བྱེད་མཁན་རེད་བ། ཨ་ནི་ཕི་སི་ཚོ་དཔེ་འདིར་ཨེ་ཕོར་ཌེ་བལ་རེད་ཤག་ཨ་ནི་ཁྱོད་རང་ཚོ་ཨ་མ་ལགས་འབྲེལ་བ་བྱེད་རོགས་གནང་། འབྲེལ་བ་གནང་རོགས་གནང་། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་བ་དེ་སེམས་པ་བཟང་པོ་བྱེད། ཨ་ནི་ཨ་མ་ལགས་བཱའི་བཱའི་ལབ་དེ་རྒྱ་སྐད་ནས། 哦，再见，晚安，谢谢你。 再见，晚安，谢谢你。 晚安 ལ་ད། 再见 ལབ་ན་རྗེས་སུ་མཇལ་ཡོང་། རྗེས་སུ་མཇལ། 晚安 ལབ་ན་གཟིམ་འཇག་གནང་གོ། ལགས། 谢谢你 ལབ་ན་ཐུགས་རྗེ་ཆེ། ལགས་སེ་ལགས་སེ། 谢谢你。ཝའི་སི་ཀེ་འདི་ར་ག་རྒྱ་སྐད་ཤེས། བུ་བརྙན་ཐུང་ཁ་ས་དེ་བུ་ཡ་རབས་ལ་བརྙན་ཐུང་བཟོས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མཐའ་མ་དེ་ངའི་རེ་བ་དེ་ལ་ང་ལ་སློབ་ཕྲུག་མ་རག་འོ་རྒྱུ་དཀའ་ངལ་འཕྲད་རྒྱུ་དེ་འདྲའི་གང་རྩ་བ་ཉིད་ནས་མེད་ར། ལགས་སེ། ང་ལ་ངའི་སློབ་ཕྲུག་བྱེད་མཁན་གྲོགས་པོ་ཡོད་ན། ང་སློབ་ཕྲུག་སྤུས་དག་པོ་ཞིག་དགོས་ཡོད། ང་ལ་སློབ་ཕྲུག་མང་པོ་མི་དགོས་ར། ང་སློབ་ཕྲུག་སྤུས་དག་པོ་གཅིག་གཉིས་བྱུང་ནས་འགྲིག་ས་རེད་ར། བུ་ཡ་རབས་ཀྱི་བརྙན་ཐུང་བརྒྱུད་ནས། ལགས་སེ། གལ་སྲིད་ཡང་ཧྥི་རི་རེད། ཧྥི་རི་ཡིན་ན་ཧྥི་སི་སྤྲད་དགོས་ཡོད་ལབ་ན་ཧྥི་རི་རྩ་བ་ཉིད་ནས་མེད། རེད། ང་རང་སློབ་སྦྱོང་གི་ཐོག་ནས་དཀའ་ལས་བརྒྱབ་ནས་ང་རང་གི་འཚོ་བ་སྐྱེལ་གྱི་ཡོད། རེད། གཞན་པ་ང་ག་རེ་ཡིན་ས་སྐྱོབ་གསོ་ལེན་ཡ་དང་སྦྱིན་བདག་འཚོལ་ཡ་དང་སྐྱབས་བཅོལ་ཡ་དང་དེ་འདྲའི་གལ་ཆེ་ཞིག་མེད་ར། རེད། ཡིན་པ་ར། འདི་ཨ་མ་ལགས་ཡིན་ར། འདི་ཧྥི་རི་ལ་གོ་བ་ཅང་སོང་ཡོད་མ་རེད། འདི་ཚོ་ར། ཨ་ནི་ཡ་དེ་གཅིག་ག་ལ་ཨ་མ་ལགས་ཀྱིས་ཡ་ཡ་ཡིན་པ་ར། ཨ་ནི་ཨ་མ་ལགས་ཁྱོད་རང་སྐུ་གཟུགས་ཐུགས་ཅག་གནང་རོགས་གྱིས། 谢谢你。 ཐུགས་རྗེ་གནང་། ཐུགས་རྗེ་གནང་། 谢谢你。 哦，谢谢你，非常，བུ་ཡ་རབས་ལ་非常感谢你，非常感谢你。 ལགས་སེ་ལགས་སེ་ཨ་མ་ལགས། ལགས་སེ་བཀའ་དྲིན་ཆེ་ཨ་མ་ལགས། ལགས་ལགས། ལགས་སོ་ཐུགས་རྗེ་གནང་། སྙིང་རྗེ། སྙིང་རྗེ། ཨ་ནི་ཡ་ཁྱོད་རང་ད་གཟིགས་གསན་ཡོད་རེད་ཡ། ཨ་ནི་ཡ་རྒྱ་སྐད་ད་ལྟ་རང་སྦྱང་ག་རྒྱུག་ལས་ཤོག་ད་ལྟ་རང་སྦྱང་ག་རྒྱུག་ཨ་མ་ལགས་ཀྱི་རྒྱ་སྐད་ཨེ་འདྲ་ཕུ་ལུ་ཡེན་ཊི་གྱུར་འདུག་ང་ད་ཧང་སང་སེ་ཡ་དངོས་གནས་ཁོ་རང་། Wow man. བོད་ནང་ལ་འཛིན་གྲྭ་16་བར་དུ་འགྲོ་ཡིན་ལབ་སོང་ཨ་མ་ལགས་ཁོ་རང་གིས། ཨ་ནི་ད་ག་ནང་བཞིན་ད་ང་ཕ་ཡུལ་གཅིག་པ་རེད་ཤག་ད། ང་ཧ་གོ་གོ་རུ་མེད་ད་ད་ལྟ་བར་དུ་ཡ། ནག་ཆུ་ལབ་ཟེར་ན་ང་ཚོ་ཕ་ཡུལ་གཅིག་པ་རེད་བ། ཡ་ད་ཕ་ཡུལ་གཅིག་པ་ཡིན་ན་མིན་ན་བོད་པ་རེད་ད། ཁ་ཆེ་ན་མ་ཆེ་ན་བོད་པ་ཅིག་ཡིན་ཚར་ཆེ་ལ་ང་ཚོ་རྒྱབ་ང་ཕ་ཡུལ་གཅིག་པ་ལབ་ནི་མ་རེད་ད། ང་ཚོ་ག་རེ་ཟ། བོད་པ་གཅིག་རེད་ལབ་ནི། བོད་པ་གཅིག་རེད་ལབ་ནི། ཨ་ནི་ངེད་ཀྱི་འདུག་ཅིག་ད་ང་རང་གི་ངོས་ད་བརྙན་ཐུང་བཟོས་ཐུབ་ན་ར། རྒྱབ་སྐྱོར་རྣམ་པ་འགྲོ་ད་ཆུང་ཆུང་ཞིག་ཡིན་ནའི་ཨ་མ་ལགས་མོ་རང་ལ་སློབ་ཕྲུག་གི་ཀ་མི་འགྲོ་མི་འདུག་ད་ཡང་ངེད་ཀྱི་འདི་རྒྱབ་སྐྱོར་རྣམ་པ་ལ་ར་ཡང་སློབ་ཕྲུག་ཀ་མི་ཡོད་ཀྱི་ར། སློབ་ཕྲུག་གི་འདི་གོ་ར་མི་འདུག་གྱོང་གོ་ར་མི་འདུག་སློབ་ཕྲུག་ཧ་ལས་མང་པོ་འདུག་ཨ་ནི་ད་ག་ནང་བཞིན་ཁྱོད་རང་ཚོ་ད་རྒྱ་སྐད་ཤེས་ན་མཐོང་སོང་། ཕ་ལེག་སི་ཟེར་ཨ་མ་ལགས་ཀྱིས་ག་འདྲ་ཉན་པ་རྒྱག་གི་འདུག་ཁྱོད་རང་ཚོ་གཅིག་པ་གཅིག་གི་རྒྱ་སྐད་འཕྲོ་ན། ཨ་ནི་འབྲེལ་བ་གནང་རོགས་ཡང་བྱེད་རོགས། བརྙན་ཐུང་ད་ག་ཙམ་ཚང་མ་ལ་ག་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།